གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་ཆེད་དུ་བརྗོད་པའི་མེ་ཏོག་ཨུ་དུམ་ཝ་རའི་སྒྲ་དབྱངས་པོར་བྱས་ཏེ། དེ་ནས་ཡང་ང་དང་ཡིན། སྤྱོད་འཇུག་ས་ན་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ། དེ་ནས་བཀྲ་ཤིས་བདེ་ལེགས་ཞུས་ཏེ། ད་གང་ཞིག་ཞུ་བར་བྱ་བའི་སྙིང་པོ་བོ། ད་ང་དང་རྒྱལ་སྲས་བདག་ཉིད་ཆེན་པོས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་བཟང་ཡིད་བཞིན་ནོར་བུ་དབང་གི་རྒྱལ་པོ་ཙོགས་པོ་ང་དང་ཚང་མས་དེ་ནི་ད་ས་ནས་འཇུག་དང་ཡིན་ནོ། སྐྱོད་པ་སང་དེའི་ནང་ནས་ལས་ད། ལེའུ་ལྔ་པ། དེ་ནས་ཤེས་བཞིན་གྱི་ལེའུ་ཞུའི་སྐབས་ལ་བབས་ཏེ་ནོ། ད་དེ་ཞུ་བར་བྱེད་པ་དེ་ལ་ཡང་། དེ་ནས་ང་དང་མདང་ཞག་དུང་ཞུས་མཁན་ནང་བཞིན་ང་དང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་ལས་དེ་ནས་ད་རྒྱས་པར་བཤད་པ་ཞུ་མཁན་པོ་ལ་སྐབས་སུ་བབས་ཏེ་ནོ། རྒྱས་པར་བཤད་པ་བོ་ལ་དེ་ནས་ས་བཅད་རྣམ་པ་བཞི་ཞུས་ཏེ་ད་ལྟ་ང་དང་བསླབ་པ་སྲུང་ཅེས་ཟེར་བའི་དེ་ནས་སེམས་སྲུང་དགོས་ཚུལ། སེམས་སྲུང་ཅེས་ཟེར་བའི་དྲན་ཤེས་བསྟེན་དགོས་ཚུལ། དེ་ནས་དྲན་ཤེས་དང་ལྡན་པའི་སྒོ་ནས་དེ་ནས་སློབ་སྦྱོང་སྤྱོད་པ་སློབ་ཚུལ། དེ་ནས་སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟེན་ཚུལ་དང་བཅས་ཏེ་ས་བཅད་བཞི་ཞུས་ཏེ། འོ་ད་ས་བཅད་བཞིའི་ནང་ལས་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་སློབ་སྦྱོང་གི་སྤྱོད་པ་སློབ་ཚུལ་བོ་ང་དང་ཞུ་ཡིན་ཅིག་དང་ཡིན་ནོ་ལ། འོ་ད་དྲན་ཤེས་བཞིན་དང་ལྡན་པའི་སྤྱོད་པ་སློབ་ཚུལ་བའི་ནང་། དེ་ནས་ད་ང་དང་གཙོ་བོ་དེ་ནས་ང་དང་ཚུལ་ཁྲིམས་སྲུང་ཅེས་པོ་གསུངས་ཟེར་ཏེ་འདུག་ག་ལེ། འོ་ད་ཚུལ་ཁྲིམས་པོ་ལའང་དེ་ནས་ང་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུངས་ཏེ། འོ་ད་དེ་གསུམ་ཡོད་པའི་ནང་ནས་ལས་གཉིས་པ་ཞུས་ཚར་ཏེ་ལས། གསུམ་པ་དེ་ང་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་པོ་ཞུ་ཡིན་ཅིག་དང་ཡིན་ནོ། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞུ་ཅེས་པོ་ལའང་དེ་ནི་ནང་གསེས་སི་ནང་ང་དེ་ནི་ཕེས་ཏེ་ལས་ཁག་གསུམ་མ་དེ་ནི་སྡེ་ཁག་གསུམ་མ་ས་བཅད་གསུམ་མ་ཕེས་མཛད་དེ། དེ་ང་དང་གཞན་དོན་ལྷུར་ལེན་པ། ཟང་ཟིང་དང་ཆོས་ཀྱི་བསྡུ་བ། དེ་ནས་ཕ་རོལ་གྱི་མ་དད་པ་སྲུང་བ་གསུངས་ཏེ་ད་དེ་ཚོ་གི་དེ་ནི་ཁག་གསུམ་མ་ཕེས་ཏེ་ང་དང་ཉམས་ལེན་མཛད་ཅེས་ཡོད་པའི་ནང་ན། དེ་ནི་ད་དང་གཞན་དོན་ལྷུར་ལེན་པ་ཟེར་མཁན་པོ་སྔོན་ལ་ང་དང་ཞུས་ཚར་ཏེ་ནོ། འོ་ད་དེ་ཚོ་གོང་དུ་དེ་ནི་ང་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་སོགས་པ་དེ་ཚུལ་བཞིན་དུ་སྲུང་བ་མཛད་མཁན་པོ་ཚང་མ་དེ་ནི་གཙོ་བོ་སུའི་ཕན་བཅོས་ཏེ་ནོག་ཟེར་ན་སེམས་ཅན་གཞན་མའི་ཕན་མཛད་ད་ནོག། གཞན་དོན་ལྷུར་ལེན་པ་ཟེར་ན་ལྷུར་ལེན་ཟེར་མཁན་པོ་ང་དང་ག་ཟུག་ཞིག་གསུངས་མཛད་དེ་ནོག་མོལ་ན། དེ་ནི་གཞན་མའི་དོན་རང་དོན་ཡལ་བར་དོར་ཏེ་ལས། དེ་ནི་གཞན་མའི་དོན་གཙོ་བོ་བཅོས་ཏེ་མ་གཞན་མའི་དོན་ཅི་ཉན་གང་ཉན་ཅི་མཛད་ཅིག་དང་ང་དང་ལུས་དང་སྲོག་ག་མ་ནི་མ་ལྟ་དེ་ནི་ང་དང་གཞན་མའི་དོན་ལ་བརྩོན་ཅེས་སི་དེ་ནི་ཁས་ལེན་དམ་བཅའ་ན་མཉམ་པོ་ལག་ལེན་མཛད་ཅེས་པོ་ལ་ལྷུར་ལེན་པ་ཞུ་ཀྱག། འོ་ད་དེ་བོ་དང་ལ་ཞུས་ཚར་ཏེ་ནོ། དེའི་སྟེང་ན་ལས་དེ་ནི་ང་དང་ཟང་ཟིང་དང་ཆོས་ཀྱི་བསྡུ་བ་གསུངས་ཏེ་སྤྱིར་བཏང་ང་དང་བྱང་ཆུབ་སེམས་དཔའ་ཚང་མ་ལ་བསྡུ་བའི་དངོས་པོ་བཞི་ཞུས་ཏེ། མཁོ་བ་སྦྱིན་དང་ཉེན་དང་ནོར་བ་དང་། དོན་ལྟར་སྤྱོད། དོན་དང་མཐུན་པ་དོན་ལྟར་སྤྱོད་པ་སྟེ་བསྡུ་བའི་དངོས་པོ་བཞི་པོ་ཡིན་པར་ཤེས་པར་བྱ་གསུངས་ཏེ། ད་དེ་གསུངས་མཛད་མཁན་ནང་བཞིན་ན་ལས་བསྡུ་བའི་དངོས་པོ་བཞི་ཞུས་མཁན་ནི་ནང་ནས་ལས་ད་ང་དང་དེ་ནི་བྱང་ཆུབ་སེམས་དཔའི་མཛད་པའི་ཚུལ་བཟང་པོ་དེ་ནི་སྦྱིན་པ་བོ་ཡིན་ཀ་ནོ། འོ་ད་སྦྱིན་པ་བོ་ལའང་དེ་ནི་ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་གཉིས་ཡོད་པའི་ནང་ནས་ལས་ད་དང་དེ་ནི་ད་བསྡུ་བའི་དངོས་པོ་བཞིའི་ནང་ནས་དེ་ནི་སྦྱིན་པ་སལ་དང་སལ་ཚུལ། སྦྱིན་པ་བཏང་ཟ་ན་དེ་ནི་མ་དག་པའི་སྦྱིན་པ་མེད་པ། དེ་ནི་མ་སྤྱོད་ལམ་ཡིན་ན་བཟང་པོ་རང་མཉམ་པོ་དངོས་པོ་ཡིན་ན་བཟང་པོ་དེ་ནི་རང་ག་ཟུག་ཐོག་ཚོད་ནུས་ཚོད་དང་དཔགས་པའི་དེ་ནི་སྟོབས་དང་ནུས་པ་དཔགས་པའི་སྒོ་ནས་དེ་ནི་ང་དང་སེར་སྣ་དང་མ་འདྲེས་པའི་ཐོག་ནས་སྦྱིན་པ་སལ་ཅེས་ཀྱི་བཟོ་བ་དེ་ནི་ང་དང་བསླབ་པ་མཛད་དགོས་ས་ནོ་གསུངས་ཏེ་ད་དང་དེ་བོ་ཞུས་ཚར་ཏེ་ནོ་ཡ་ལེ། དེ་ནི་ད། གསུམ་པ་དེ་ནི་ཕ་རོལ་པོ་མ་དད་པ་སྲུང་བ་ཟེར་མཁན་པོ། ད་ང་དང་ཕ་རོལ་པོ་མ་དད་པ་སྲུང་བ་ཟེར་མཁན་པོ་ཞུ་ཅེས་ད་ཡིན་ནོག་ལེ། འོ་ད་ཕ་རོལ་པོ་མ་དད་པ་སྲུང་བ་བོ་ལ། དེ་ནི་ང་དང་སྤྱོད་པ་ངན་པ། དེ་ནི་ཐུ་མག་ཞིག་ཡིན་ན་གང་བྱུང་མང་བྱུང་འཕང་ཅེས། དེ་ན་ནང་བཞིན་ལ་སོ། དེ་ནི་སོ་ཤིང་ཅིག་ཡིན་ན་གང་བྱུང་མང་བྱུང་འཕང་ཅེས། ག་རུང་ས་འཕང་བཏང་ཅེས། བླ་མའི་བཞུགས་ས་ཡིན་ནའང་འདྲ། མི་ཆེན་བཞུགས་ས་ཡིན་ནའང་འདྲ། དེ་ན་ཙོག་ལ་ལས་དེ་ཁང་པའི་མདུན་དང་དེ་ནི་ཁང་པ་ཚང་མ་མ་ཞལ་ལ་ཚང་མ་ལྷགས་ཏེ་དེ་ཟུག་ག་དེ་ནི་འཕངས་བཏང་ན་ལས། དེ་ནི་དེ་བོ་འགྲིག་ཅེས་མ་ནོག། དེ་ན་ཙོག་ལ་ལ་ང་དང་གསང་སྤྱོད་ཅན་སྐྱོད་ནའང་ལས་དེ་ནི་གསང་སྤྱོད་ཀུན་ཚང་མ་བོར་དགོས་ཤེས། འོ་ད་དེ་ཙོགས་དེ་ནི་རིགས་ཀུན་བདེ་མོ་བཅོས་ཏེ། དེ་མ་ས་བཀབ་ཅེས་ཟེར་ན་ས་བཀབ། དེ་ནི་ཆུ་བཤལ་ཅེས་ཟེར་ན་ཆུ་བཤལ། འོ་ད་དེ་ན་ཙོག་ལ་ལས་དེ་ནི་ང་དང་ཅིག་ངོ་ཚ་ལས་ཁྲོད་ཙོགས་ཤིག་ང་དང་སྤང་སྟངས་ཙོགས་དེ་ཚོ་ན་མ་ནི་ཉི་མ་གང་པོ་སྐྱོད་དགོས་ཤེས་དེ་ཟུག་ཁས་ལེན་ན་ལས། དེ་ནི་ཡང་ངོ་ཚ་ལ་ཡིན་ནའང་དེ་ནི་རུང་ཅེས་ཡིན་ནོག་མ་གཏོགས་པས། དེ་ནི་ང་དང་ལས་ཚུར་ལོང་ཙོགས་ཤིག་ཡིན་ན་དེ་ནི་གཙང་བ་ནི་ཁྲོད་ལ་བཤང་གཅི་དོར་ན་དེ་ནི་ཉེས་པ་ཆེན་མོ་ཡོད་གསུངས་ཏེ་དེ་ཟུག་བ་དེ་ནི་སངས་རྒྱས་བཀའ་དྲིན་ཅན་ནི་དེ་ནི་བཀག་པ་མཛད་དེ་ཡོད་ཀ་ནོག། འོ་ད་དེ་ཚང་མ་དེ་ནི་རྒྱལ་ལ་བཅོས་ཏེ་ལག་ལེན་མཛད་དགོས་ཤེས་སུ་མ་ཁག་ཅན་ཡིན་ནོག་ཞུས་ཏེ། དེ་ན་ཙོག་ལ་ལས། ད་ང་དང་འདོན་དང་འདོན་ཙ་ན་དེ་ནི་མ་བདེ་མོ་བཅོས་ཏེ། དེ་ནི་སྐད་བིང་མ་བཅུག་པ། དེ་ནི་ཐུར་མ་ནང་ཐ་ལི་ནང་ཚང་མ་སྐད་བིང་མ་བཅུག་པ། དེ་ན་ཙོག་ལ་ལས་དེ་ནི་སྐད་འདྲ་ཐག་ཐག་བཟོ་སྟེ་བིང་མ་བཅུག་པ། འོ་ད་དེ་ན་ཙོག་ལ་དེ་ནི་ཚ་བ་ལ་དེ་ནི་ཕུ་ཕུ། དེ་ནི་གྲང་བ་ལ་ཧུ་ཧུ་ཟེར་ཙོགས། དེ་ནི་དེ་ན་ཙོག་ལ་དེ་ནི་སྐྱུར་མོ་ན་ཙུག་ཙུག་ཟེར་ཙོགས། དེ་ནི་མི་འདྲ་མི་འདྲ་དེ་ནི་སྤྱོད་པ་དེ་ཚང་མ་རྩུབ་པོ་རིགས་གང་མ་སྤངས་ཏེ། དེ་ནི་མ་ཞི་ཚུལ་བག་ཡོད་ན་མཉམ་པོ་དེ་ནི་འདོན་དང་འདོན་དགོས་ཤེས། བཞུགས་ཟ་ནང་ལ་དེ་ནི་རྐང་པའང་ག་ཟུག་བ་བོར་དགོས་ཤེས་དེ་སྐོར་ཚང་མ་ཞིབ་གསལ་མཛད་དེ་གསུངས་ཏེ་འདུག་ཨ་ལེ། འོ་ད་དེ་ང་དང་རབ་བྱུང་ཡིན་ནའང་ཡིན་ནོག་ལ། ཁྱིམ་པ་ཕོ་མོ་ཡིན་ནའང་ཡིན་ནོག། དེ་ནི་སྤྱོད་ལམ་བཟང་པོ་ང་དང་ལགས་སེ་ན་སྔོན་མ་ཕ་མེས་པོ་བཀའ་དྲིན་ཅན་གུན་ནི་དེ་ནི་ལག་ལེན་ཆོས་དང་མཐུན་པའི་ལག་ལེན་ཁྱོངས་ཏེ་ང་དང་གྲལ་ལ་བཞུགས་ཟ་ནའང་དེ་ནི་བཞུགས་གྲལ་བདེ་མོ་རིགས་ཏེ་གྲལ་རིགས་ཏེ་ཡང་གདན་ཚིག་བཞུགས་ཚིག་ལ་དེ་ནི་བཞུགས་ཅེས། བསླབ་པ་རྒན་གཞོན་ལ་བཞུགས་ཅེས། ད་དེ་ཚོ་དེ་ནི་ཁྲིམས་བཟང་པོ་གུས་ཞབས་ན་མཉམ་པོ་ཕྱི་དྲོ་ཀུན་ལ་གུས་ཞབས། དེ་ནི་སྲང་ཁྱིམ་མཚེས་སི་བར་ལ་གུས་ཞབས། རྒན་གཞོན་ནི་སྐོར་རིམ། འོ་ད་དེ་ཚོ་མཛད་དེ་བཞུགས་ཅེས་ཀུན་ནང་དེ་ནི་ང་དང་རྒྱལ་ལ་བཅོས་ཏེ་ག་ཟུག་ང་དང་ལམ་ལུགས་སྲོལ་བཟང་པོ་ཡོད་མཁན་ཀུན་མ་ཉམས་པ་མཛད་དགོས་ཤེས་ཁག་ཅན་ཡིན་ནོག་གསུངས་ཏེ་དེ་ཟུག་མཛད་ན་ལས་བདེན་པ་དེ་ནི་ང་དང་ཆོས་དང་མཐུན་པའི་ལག་ལེན་ཡིན་ནོག་གསུངས་ཏེ། མདོར་བསྡུས་ཏེ་ཁྱོང་ན་མདང་གསུངས་ཏེ་མི་ར་ལས་འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བར་བྱ་གསུངས་ཏེ། འོ་ད་ང་དང་གཞན་མ་མི་འཐད་ཅེས་སི་དེ་ནི་རིགས་ཀུན། དེ་ནི་ང་དང་ན་མཐོང་ཡིན་ན་ང་དང་ན་ཤེས་ཟེར་ན་ཧ་གོ་ན་དེ་ཀུན་ཙམ་ཐུབ་ཅི་ཉན་གང་ཉན་ཅེས་ཏེ་སྤང་ཅེས། གལ་ཏེ་རང་ཧ་གོ་མེད་ན་ནི་གཞན་མ་འགྲིག་ཅེས། ངའི་གཟུགས་ཤིག་བཅོས་ན་འགྲིག་ཅེས་འདུག་ཨ། ངའི་འགྲུལ་སྟངས་ཟེར་སྟངས་འདུག་སྟངས་ཚང་མ་འགྲིག་འདུག་ཨ། འགྲིག་ཡ་མེད་ན་བསླབ་བྱ་ས་ལ་མཛད་ཟེར་ཏེ་གཞན་མ་བཅོལ་ཏེ་གཞན་མི་ཟེར་ར་ཅིག་དང་མཉམ་པོ་དེ་ན་མ་ལ་ལས་ཁོས་ཟེར་མཁན་པོ་བདེན་པ་ཡིན་ནོག། ང་དེ་རིང་ནས་ཕར་ལ་དེ་ནི་ཨི་ཙོགས་དེ་ནི་ནོར་འཁྲུལ་ལི་ལམ་ཀུན་མ་ནས་མི་བཅོ། ནོར་འཁྲུལ་ལི་སྤྱོད་པ་མ་ནས་མི་བཅོ་ཟེར་ཏེ་དམ་བཅའ་བོར་ཅེས་ཙོགས། འོ་ད་དེ་ཚོ་གི་ཐུགས་བསམ་གསལ་ཏེ། དེ་ནི་མཐོང་དང་འདྲིས་ཏེ་སྤང་བར་བྱ་གསུངས་ཏེ་སྤྱོད་ལམ་ངན་པ་ཚང་མ་སྤང་དགོས་ཤེས་ཡིན་ནོག་ཞུ་རྒྱུ་ཀུན་ཚོགས་པ་ལས་ད་ང་དང་ཞུ་ཚར་ཏེ་ནོག། ད་དེ་རིང་ང་དང་དེ་ནི་ད་ཡང་ཞི་བ་ལྷ་ཁོང་རང་ཡང་དེ་ནི་རྩ་བའི་ཚིག་པོ་དག་ས་ཡི་ཁ་ཉིན་ཞག་རང་ཤོ་ལོ་ཀ་ཕུལ་ཏེ་ཡོད། དེ་བོ་ལ་གཟིགས་ཏེ་ལས། སོར་མོའི་མདའ་ནི་མི་བྱ་སྟེ། གུས་དང་བཅས་པའི་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ནམ་ཡང་དེ་ལྟར་བསྟན་པར་བྱ། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡ་བྱས་ཏེ། གཞན་དུ་མ་བསྡམས་པར་འགྱུར་རོ། གསུངས་ཏེ། འོ་ད་གཞན་མ་ཞིག་གིས་དེ་སྔོན་སྔོན་ཆ་ག་ནས་འགྲུལ་པ་ཞིག་ཙོགས་ཤིག་ཡིན་ལེ། དེ་ནས་དགེ་སློང་ལེ་ཟེར་རེ་ནོ་ཡང་ཨ་ཕ་ལེ་ཨ་མ་ལེ་ནོ་ནོ་ལེ་ནོ་མོ་ལེ་སུ་ཞིག་ཞུས་ནའང་ལེ། དེ་ནས་ཨི་ཁ་ནས་ཆ་ས་པོ་ཡིན་ནོ་ལེ་ལམ་པོ་ཨི་བོ་ཡིན་ནོ་ཟེར་ན། ལམ་ཙོགས་འདྲི་ཟ་ན་ལེ་དེ་འདྲི་དུས་ལ། དེ་ནས་གུས་པ་ན་མཉམ་པོ་ཨོང་ལེ་ཟེར་ཤེས། ཧ་ལེ་ཟེར་ཤེས། དེ་ནས་ཨོང་ལེ་ཧ་ལེ་ཟེར་ཏེ་ན། དེ་ནས་གུས་པའི་རྣམ་འགྱུར་དང་མཉམ་པོ་ཇི་ལེ་ག་ན་ཉེ་རང་ཅི་མོལ་པིན་ཟེར་ཏེ་དེ་ནས་གུས་པའི་རྣམ་འགྱུར་དང་མཉམ་པོ་ང་དང་ལགས་སེ། དེ་ནས་དེའང་དེ་ནས་ལག་པ་གཡོན་མ་མཉམ་པོ་མི་བསྟན་ཅེས། ལག་པ་གཡོན་མའི་སྟེང་ན་མ་གུས་པའི་དེ་ནི་སྤྱོད་པ་ཆད་ག་ནོག། དེ་ནི་ལག་པ་གཡོན་མ་འོ་ན་ཤེད་ན་མཉམ་པོ་འོ་དེ་བོ་ཡིན་ནོག། དེ་ག་ནས་སོང་ཟེར་དེ་ན་ལག་པ་ཤེད་ན་མཉམ་པོ་ཡུག་ག་ཡུག་བཏང་ན་ག་དོ། དེ་བོ་འགྲིག་ཅེས་མ་ནོག་མོལ་ནོག། སོར་མོ་གཅིག་གཅིག་ཟེར་དེ་ལས་ང་དང་སོར་མོ་ཟེར་ན་ལ་མཛུ་གུ་གཅིག་གཅིག་གིས་དེ་ནི་མཛུ་གུ་གཅིག་གཅིག་ལ་ཡིན་ནས་སོང་ཡིན་ག་ནས་ནོག་སོང་དེ་ག་ནས་ཟེར་ན་ལས། ནས་དེ་བོ་མ་གུས་པའི་སྤྱོད་ལམ་ཆ་ནོག། དེ་བོ་ལག་པ་གཡོན་མ་མ་བཅོ་བ་ལས། དེ་ནས་ལག་པ་གཡས་པ་ན་མཉམ་པོ། སོར་མོའི་བརྡ་ནི་མི་བྱ་སྟེ་གསུངས་མཁན་འོ་དེ་གསུངས་སོ། ད་མཛུ་གུ་གཅིག་གཅིག་གིས་ལག་པ་གཡོན་མ་ན་མཉམ་པོ་ཡི་ག་ནས་སོང་དེ་བོ་ནོག་ཟེར་ཏེ་ཧྲོ་དང་ཚོགས་ལ་ནས་ལག་པ་ལིང་གཡུགས་ཏེ་འཕངས་བཏང་ན་དེ་བོ་འགྲིག་ཅེས་མ་ནོག། དེ་ཟུག་མ་མཛད་པ། དེ་ནས་ལུས་ངག་སེམས་ཚང་མའི་རྣམ་འགྱུར་གུས་པ་དང་བཅས་པའི་སྒོ་ནས། སེམས་དལ་བུ་ར་མཉམ་པོ་དགའ་ཞིང་འཛུམ་པའི་མདངས་དང་བཅས་པའི་སྒོ་ནས་ལག་པ་གཡས་མ་ན་མཉམ་པོ་ལག་པ་བོ་ཧྲར་བརྐྱངས་ཏེ་ལག་པ་གར་སྐྱེ་ལ་བཏང་སྟེ་ལས། དེ་ནས་ལག་པ་མཛུ་གུ་ཆ་ཚང་གོ་དེ་ནས་མཐེ་བོང་གོ་མཆོག་སྦྱིན་ནི་ཕྱག་རྒྱ་ཙོགས་ལ། དེ་ནས་མཐེ་བོང་གོ་ལག་མཐིལ་ལ་བསྐུམས་ཏེ་འོ་ཨི་ཀ་ནས་ཕེབས་ས་མཛད་དེ་ཨི་ནི་གཟུགས་པོ་སྐྱོད་དགོས་ས་ནོག་ཟེར་ཏེ། དེ་ནས་ལག་པ་གཡས་པ་ན་མཉམ་པོ་སོར་མོ་ཆ་ཚང་བརྐྱངས་ཏེ། དེ་ནས་ཀ་ཟུག་འགྲིག་ག་ནས་ལམ་བོ་ཨི་ཀ་ནས་དེ་ཀ་སྐྱོད། དེ་ནས་དེ་ནས་དེ་ཀ་དེ་ཟུག་ཤིག་ཡོང་ཅན། དེ་ནས་དེ་ཀ་གསུམ་འཛོམས་ཡོང་ཅན། དེ་ཀ་ཟམ་པ་ཡོང་ཅན། དེ་ནས་དེ་ནས་དེ་ཀ་ཕེབས་ས་མཛད་ཟེར་ཏེ། དེ་ནས་ལམ། དེ་ནས་ཚང་མ་བདེ་མོ་བཅོས་ཏེ་བསྟན་ན། སུ་དང་སུ་ཞིག་ཡིན་ནའང་ལས་དེ་ནས་ཐད་པོ་ཚོར་ཤེས། དགའ་མོ་ཚོར་ཤེས། སེམས་ཅན་མགུ་བྱ་མ་གཏོགས་པ་གཞན་གང་ཞིག་གིས་ལན་ལོན་འགྱུར་གསུངས་ཏེ་ལས། གཞན་མ་ཐད་ན་སེམས་ཅན་ཚང་མ་ཐད་ན་ལས། འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ཐུགས་མཉེས་ས་ནོག། རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྱུར་ར་ནོག་གསུངས་ཏེ། གཞན་ཀ་ཟུག་ཞིག་གིས་སངས་རྒྱས་སི་དེ་ནི་སྐུ་དྲིན་པོ་ཁོ་རིན་གསུངས་པ་ཙོགས་ལ་ལས། འོ་དེ་གསུངས་པ་དེ་ནོག་པ་དེ་ཙོགས་ལ་ང་དང་གུས་པ་ལ་མཉམ་པོ་བདེ་མོ་བཅོས་ཏེ། དེ་ནས་ལམ་བོ་རྒྱལ་ལ་བཅོས་ཏེ་བསྟན་དགོས་ཤེས་ཡིན་ནོག་མོལ་ལ་ནོག་ཡ་ལེ། ལམ་ཡང་དེ་ལྟར་བསྟན་པར་བྱ་གསུངས་ཏེ་འདུག་པ་ལེ། དེ་ཙོགས་ཟེར་ཏེ། བདེ་མོ་བཅོས་ཏེ་རྒྱལ་ལ་བཅོས་ཏེ་བསྟན་ན་མཛད་དགོས་ཤེས་ཡིན་ནོག། ལག་པ་ཤས་ཆེར་མི་བསྐྱོད་བསྐྱོད་མིན་ཏེ་གསུངས་མཁན་པོ་ད། ཡང་ང་དང་ཅ་ལག་ལེན་ཟ་ན་ཅ་ལག་བོར་ཟ་ན། ཡང་བ་དེ་བ་ནས་ཡང་ཅི་གཏོང་། དེ་ནས་ལེན་ཅེས་ཡོད་འགྲོ་བོར་ཅེས་ཡོད་འགྲོ་ཅེས་ལས་ཅིག་དང་ཅི་ཞིག་མཛད་ན་དེ་དུས་ལ་ལས། ང་དང་ཅ་ལག་ཚང་མ་ཅི་དང་ཅི་ཞིག་ལེན་ན་ལེན་འཇོག་ཅེས་དུས་པོ་ལ། དེ་ནས་ང་དང་འཇོག་ཤེས་སྟབས་ཤེས་ན་མཉམ་པོ། དེ་ནས་ཀུ་ལེ་ལ་སྒྲ་མེད་མཁན། སྡག་སྒྲ་སྡིག་སྒྲ་ཆོམ་སྒྲ་སལ་སྒྲ་སིལ་སྒྲ་དེ་ཟུག་མེད་པ་ཆག་བག་ཟེར་ཏེ་འཕང་མ་དང་བདེ་མོ་བཅོས་ཏེ་མཛད་དགོས་ས་ནོག། འཇམ་པོ་ར་མཉམ་པོ་ལས། ལག་པ་ཤས་ཆེར་བསྐྱོད་མིན་ཏེ་གསུངས་ཏེ། ཡང་ང་དང་ལ་ཆུན་ཅིག་མ་ནས་ཆོད་ཆོད་མིན་ན་དེ་འོ་ན་མ་ལག་པ་ཤེད་ལ་མཉམ་པོ་ཆོད་ཚུགས་ལིང་ལིང་ཚབ་འོ་ད་དེ་བོ་ཡང་ཚང་མའི་ཁྲེལ་ཆེ་ཙང་ཡིན་ནོག་ལ། རང་གི་སྤྱོད་པའང་དེ་ནི་མ་རྒྱལ་ལ་ཞིག་མ་ནོག། དེ་ནས་ལས་ཅི་དང་ཅི་ཞིག་མཛད་ནའང་ལས་ལག་པ་ཤེད་ལ་མཉམ་པོ་དེ་ནས་མ་ཡུག་མ་བཏང་ལས། ལག་པ་ཤས་ཆེར་བསྐྱོད་མིན་ཏེ་བསྐྱོད་མིན་ཟེར་ན་འགུལ་མ་བཅུག་པ། ཡིན་ནའང་ད་མ་ལས་ཡང་ཁག་ཅན་ཆེན་མོ་དེ་ཟུག་ཅོ་དགོས་ཤེས་ཡོད་ན་ཤེད་ལ་མཉམ་པོ་ཅོས་ཏེ་མ་ནས་གོ་ཉན་ཅེས་མ་ནོག། ཤེད་ལ་མཉམ་པོ་མ་ལེན་ན་བུད་ཅེས་ཅེས། མ་ཆུང་ངུན་ཅིག་ང་དང་ལག་པ་ཤེད་རྒྱབ་བཏང་ན་ལས་ཁོ་མ་ལ་ཆ་སི་ལོང་དང་ཅེས་ང་དང་ཀོ་རི་ལེན་ཅེས་ཤིག་ན་དེ་བོ་མ་ཤེད་ན་མཉམ་པོ་རྒྱབ་སྟེ་ལེན་བཏང་ན་ལས་ང་ཚང་མ་ཀོ་རི་བོ་ཐལ་ཏེ་སོང་དང་ཅེས་ཟེར་ནོག། འོ་ད་དེ་ཙོགས་ལ་ལས་དེ་ནི་ཤུགས་ཆེན་མ་བཏང་། དེ་ནི་མ་ཀུ་ལེ་ལ་འགུལ་ཅེས། སྒྲ་ཅེས་སེ་གོལ་སྒྲ་ཅེས་ཏེ་དེ་ན་ཙོགས་ལ་ལས་ད་གཞན་མ་ཡང་ང་དང་ཅི་གཏོང་དགོས་ཤེས་ཡོད་ན། དེ་ནས་ང་དང་ཨི་ཤར་ཙོགས་བརྡ་བཏང་དགོས་ཤེས་ཡོད་ན་ལས། དེ་ནས་ལག་པ་ཅུང་ཟད་ཅིག་ཙ་པིག་ཞིག་འགུལ་ཏེ་ན། དེ་ནས་སེ་གོལ་ལ་སོགས་པའི་དེ་ནས་སྒྲ་ཆུང་ངུན་ཅིག་ཅོས་ཏེ། དེ་ནས་བརྡ་སྤྲད་དེ། དེ་ནས་སྐུ་ལས་ལ་ཅོ་ཅེས་མ་གཏོགས་པས། དེ་ནས་དག་སང་ནས་ཇོ་ཙོགས་ལ་ལས་ཤེད་ན་མཉམ་པོ་ཇོ་ཙོགས་ལག་པ་ལིང་ལིང་གཡུག་ཙོགས་ཨི་ཀ་ཁྱོང་ཁྱོང་ཟེར་ཏེ་ན་མ་ལག་པ་ལིང་ལིང་གཡུག་སྟངས་ཙོགས་དེ་ཟུག་ཅོ་ན་ལས། དེ་ནས་ང་དང་ཚུལ་ཁྲིམས་མ་བསྡམས་ཀ་ནས་སྐྱོན་མཐོང་ཅེས་ཡིན་ནོག། གཞན་མ་ཚང་མ་དེ་ནས་སེམས་ཐད་ཅེས་མ་ནོག། དེ་ནས་ ད་ཅི་ཟེར་གི་མི་དགའ་བའི་སེམས་སྐྱེས་ཏེ་ཡོང་ཅེས་ཡིན་ནོག། ནི་ང་དང་བྱང་ཆུབ་སེམས་བསྐྱེད་མཁན་ཡིན་མཁན་ནི་རྗེས་དེ་ལས་གཞན་མི་མ་དགའ་བ་ཆགས། གཞན་མི་སྐུར་བ་བཏབ། གཞན་མི་བར་ཆད་བཏང་ན་ལས་དེ་རྒྱུད་ལ་སྡིག་པ་མང་པོ་ཕོག་ཅེས་སི་འཇིགས་པ་ཡོང་ནོག། དེ་སྡིག་པ་ཕོག་ཅེས་པ་སང་ང་དང་ནའང་སྡིག་པ་ཕོག་ཅེས་སི་འགྱུར་བ་ནོག། དེ་སོང་པ་སང་ལུས་སི་སྤྱོད་ལམ་ཚང་མའང་ཞི་དུལ་བག་ཡོད་ཟེར་མཁན་པོ་བསླབ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་ཡ་ལེ། ད་དེ་འོ་དེ་ནི་ང་དང་ཡིན་ལུས་སི་སྤྱོད་ལམ་དེ་ནི་མཛད་སྟངས་མཛད་ཚུལ། དེ་ནི་བྱ་བ་ཅི་དང་ཅི་ཞིག་མཛད་ན་དེ་ཚང་མ་ཞིབ་གསལ་བཅོས་ཏེ་ང་དང་སོང་ད་དེ་འདུག་ག་ལེ། ད་ལག་པ་ཁུར་ཏེ་མདའ་དང་མགོ་ཞིག་ཡོད་ནའང་འོ་ད་འདོན་ཐང་འདོན་ཟ་ན་ཀ་ཟུག་གོ་འདོན་ན་འོ་ད་དེ་ཙོགས་ལ་ལེ་དེ་ནི་ང་དང་རང་ཅི་དང་མགོ་ཤེས་ཡོད་ན་ཀ་ཟུག་ཨི་ཤ་ཅིག་བཅོས་ཏེ་དེ་ནི་ཁྱོང་མགོ་ཤེས་ཡོད། དེ་འོ་ན་ཞི་དུལ་བག་ཡོད་དང་མཉམ་པོ་མཛད་ཅེས་གསུངས་མཛད་དེ་ནོག་ཡ་ལེ། ད་དེ་ཐུར་བོ་ན་ལེ། ད་ང་དང་མགོན་པོ་མྱ་ངན་འདས་ཟིན་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར། གསུངས་ཏེ་ལེ། འོ་ད་ང་དང་གཉིད་ལོག་དུས་ལ་གཉིད་ཉལ་ལེ་དུས་ལ་ལེ། ཀ་ཟུག་ཅོས་ཏེ་གཉིད་ལོག་དགོས་ཤེས་ཡིན་ནོག་ཟེར་ན། དེ་ནི་མཚན་པོ་ཆ་གསུམ་མ་བགོས་ཏེ་ཁག་གསུམ་མ་བགོས་ཏེ་ལེ། དེ་ནས་མཚན་སྟོད་པོ་ལ་དེ་ནས་ཁ་འདོན་དང་བཟླས་བརྗོད་མཛད་ཅེས། འོ་ད་དེ་ནས་མཚན་གུང་པོ་དེ་ནས་ཁག་གཅིག་པོ་དེ་ནས་ང་དང་འགྲོ་བ་སེམས་ཅན་ཚང་མའི་དོན་ལ་དེ་ནས་སངས་རྒྱས་བཀའ་དྲིན་ཅན་ཀ་ཟུག་ཟེར་ཏེ་མགོན་པོ་མྱ་ངན་འདས་ཟིན་ལྟར་གསུངས་ཏེ་འདུག་ཨ་ལེ། སངས་རྒྱས་བཀའ་དྲིན་ཅན་སྐུ་མྱ་ངན་ལས་འདས་པའི་དུས་ལ་ལེ། དེ་ནས་གཞོགས་གཡས་པ་དེ་ནས་ས་ཕབ་སྟེ། དེ་ནས་ཕྱག་པོ་དེ་ནས་ཞལ་འགྲམ་མ་བསྟན་ཏེ། དེ་ནས་ཕྱག་གཡོན་མ་བོ་དེ་ནས་ཐུར་ལ་ཧྲ་བརྐྱངས་མཛད་དེ། དེ་ནས་སེང་གེ་ཉལ་སྟབས་བཞུགས་ཏེ། དེ་ཟུག་ག་དེ་ནས་གཞོགས་གཡས་པ་ས་ཕབ། དེ་ནས་དབུ་བྱང་བསྟན་ཞལ་ནུབ་པ་གཟིགས། དེ་ནས་ཞབས་པོ་ཧྲ་བརྐྱངས་ཏེ་དེ་ཁེ་ཐོག་དེ་ནས་ཕྱག་གཡོན་མ་བོ་སྐལ་ལ་མཛད་དེ་དེ་ནས་སྐུ་མྱ་ངན་ལས་དེ་ནས་འདས་ས་མཛད་ཀ་ནོག། དེ་ཙོགས་ལ་ང་དང་དེ་ནས་གཞོགས་གཡས་པ་བོ་ས་ཕབ་སྟེ་དེ་ནས་གཟིམ་ཅེས། བུ་ཚ་ཡིན་ན་གཞོགས་གཡས་པ་ཕབ་སྟེ་གཟིམ་ཅེས། བུ་མོ་ཡིན་ན་གཞོགས་གཡོན་མ་ཕབ་སྟེ་གཟིམ་ཅེས་དེ་ཚོའང་ཡོང་ནོག། འོ་ད་དེ་ཚོ་མཛད་དེ་དེ་ནས་གཟིམ་ན་ལེ་ཉོན་མོངས་པ་རྩ་ཚང་མ་མནན་ཏེ་དེ་ནས་མ་བསམ་པ་དྲང་པོ་བཟང་པོ་དགེ་བའི་བསམ་པ་དང་ལྡན་ཅེས་སི་དེ་ནས་ཕན་ཐོགས་ཆེན་མོ་ཉོན་མོངས་པ་མི་ལྡང་ཅེས་སི་དེ་ནས་ཁྱད་པར་མང་པོ་ཡོད་ཀ་ནོག། འོ་ད་དེ་ནང་བཞིན་མཛད་དེ་མགོན་པོ་མྱ་ངན་འདས་ཟིན་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ། ཀ་ཟུག་དེ་ནས་དབུ་བསྟན་དགོས་ཤེས་ཡོད་ན་དེ་ཕྱོགས་ལ་དབུ་བསྟན་དེ་ལས། འོ་ད་ཤར་དང་བྱང་དང་དེ་ནས་ལྷོ་ལ་སོགས་པ། དག་སང་ལོ་ཡོད་མཁན་ནང་བཞིན་ང་དང་། གཞོགས་གཡས་པ་ས་ཕབ་སྟེ་བུ་ཚ་ཡིན་ན་ལེ་བུ་མོ་ཡིན་ན་གཞོགས་གཡོན་མ་ས་ཕབ་སྟེ་རྐང་པ་ཧྲ་བརྐྱངས་ཏེ་དེ་ནས་ལག་པ་གཡོན་མས་མནན་ཏེ། དེ་ནས་འོ་ད་དེ་ནས་ནམ་ཚེ་ཁེ་ཐོག་པོ་ལ་དེ་ནས་ཆོས་གོས་བཀབ་སྟེ་གཟིམ་ནའང་འགྲིག་ག་ནོག། དེ་ཚོ་མཛད་དེ་དེ་ནས་སེམས་སི་ནང་ལས། དེ་ནས་ད་མགོན་པོ་མྱ་ངན་ལས་འདས་མཁན་ནང་བཞིན་ལ་ང་གཉིད་ལོག་ཡིན་བསམ་སྟེ་ན། དེ་ནས་སེམས་སི་ནང་དེ་ནས་ང་དང་སྐྱབས་འགྲོ་སོགས་ཅིག་དང་མཉམ་པོ། འོ་ད་དེ་ན་ཙོགས་ལ་ལ་དེ་ནི་དྲིན་ཅན་རྩ་བའི་བླ་མ་གསོལ་བ་བཏབ་ཅེས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལ་སོགས་པའི་སྒོ་ནས་གསོལ་བ་བཏབ་ཅེས་དང་། དེ་ནི་སྐྱབས་འགྲོ་ལ་སོགས་པ་དེ་ཚོ་གསུངས་ཏེ་ང་དང་གཟིམ་མ་མཛད་ན་ལེ། དེ་ནི་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ་ཟེར་མཁན་པོ། འོ་ད་དེ་ཚོ་ག་དེ་ནི་འགྱུར་ཅེས་སི་ཕན་ཐོགས་ཡོད་དེ་ནོག། དེ་ཚོ་མཛད་དེ་དེ་ནི་གཟིམ་མ་མཛད་ཅེས། དེ་ནི་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས། ད་སྔ་མོ་དེ་ནི་མགྱོགས་པ་དེ་རེ་ནི་མཚན་གུང་དང་། ད་ཉི་ཚོད་ཐུན་ཚོད་ཆུ་ཚོད་གསུངས་ཏེ་ང་དང་གསུངས་ཏེ་ཡོང་འདུག་ཨ་ལེ། འོ་ འོ་ད་ཆོས་སྒྲུབ་པ་མཛད་ཅེས་སི་ཚོད་པོ་དེ་ནི་ཆོས་དེ་ཙམ་ཅིག་སྒྲུབ་ཅེས་ཡིན། དེ་ནི་མྱི་དེ་ཙམ་ཅིག་ལོག་ཡིན་ས་ནས་དེ་ནི་མཚན་པོ་ཁག་གསུམ་མ་བགོས་ཏེ་དེ་ནི་ཁག་གཅིག་པོ་ཁ་འདོན་འདོན་ཅེས། ཁག་གཅིག་པོ་དེ་ནི་ང་དང་གཉིད་ལོག་ཅེས། ཁག་གཅིག་པོ་དེ་ནི་ང་དང་བསམ་གཏན་ལ་སོགས་པ་སྒོམ་ལ་སོགས་པ་དེ་ཡང་མཁྱེན་མཁན་གུན་ནི་དེ་ནི་ང་དང་དེ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ལ་སོགས་པ་སྒོམ་ཅེས། དེ་ནི་བསམ་གཏན་གྱི་ཏིང་ངེ་འཛིན་རྒྱ་ཆེན་མོ་སྒོམ་མ་མཛད་ཅེས། དེ་ན་གཙོ་བོ་ལས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་ཚོ་སྒོམ་མ་མཛད་ཅེས། དེ་མིན་ན་ལས་དེ་ནི་ང་དང་ད་ང་དང་གཞོན་སྐྱེས་ཀུན་ཡིན་ན་དེ་ནི་ཆོས་སི་སློབ་སྦྱོང་དེ་ནི་བློ་འཛིན་མཛད་དགོས་ཤེས་ཡོད་ན་དེ་ནི་འདོན་པ་སྐྱོར་དགོས་ཤེས་ཡོད་ན་འོ་དེ་དེ་ཚོ་མཛད་དེ་མཛད་ཅེས་སི་བསམ་པ་དེ་ནི་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་དེ་ནི། དེའང་དེ་ནི་གཉིད་ལོག་དུས་ལ་ལས་མ་ཐུབ་པའི་ང་དང་མུན་པ་མུན་དིག་ན་བཞུགས་ཏེ་ཆ་ཙོགས་མེད་པ་ལས་མ་འོད་གསལ་མ་ང་དང་འོད་འབར་ཏེ་ཡོད་མཁན། ནང་ཚང་མ་འོད་འབར་ཏེ་ཡོད་ད་ཙོགས་ལ་དེ་ནི་ཐུགས་བསམ་གསལ་ཏེ་ལས་དེ་ནི་གཟིམ་མ་མཛད་ན། དེ་ནི་མ་ཕན་ཐོགས་ཆེན་མོ་ང་དང་རྒྱུད་ལ་བག་ཆགས་བཞག་ཅེས་དང་དེ་ནི་ང་དང་བར་དོ་ཆོས་ཀྱི་འོད་གསལ་དེ་ནི། འདི་ལ་སྐྱེ་ཅེས་སི་ཕན་ཐོགས་ཡོང་བ་ག་འོ་ད་དེ་ཚོ་གི་དེ་ནི་ད་ཅིག་ཐོ་རེ་ལ་ང་དང་མགྱོགས་པ་ལ་ཡིན་བསམ་སྟེ་དེ་ནི་མྱུར་དུ་ལྡང་བའི་སེམས་ཀྱི་འདུ་ཤེས་དང་མཉམ་པོ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར། གསུངས་ཏེ་འདུག་པ། འོ་ད་དེ་ནི་དེ་ཚོ་དྲན་ཤེས་བཞིན་ནང་ན་འདུག་སྒོ་ནས་ཐོ་རེ་སྔ་མོ་མགྱོགས་པ་ལྡང་ཤེས་ང་དང་ལ་ཡིན་བསམ་སྟེ་ལས། མགོ་མ་ནི་དེ་ཚོ་དེ་ནི་སེམས་པོ། ངེས་པར་མ་ནི་ལས་ཏན་ཏན་དེ་ཚོ་གི་དེ་ནི་སེམས་པོ་ན་དེ་ནི་འདུན་པ་མོས་པ་དེ་ནི་ང་དང་གི་སྤྲོ་བ་དེ་ནི་ང་དང་སེམས་ན་བོར་ར་ཟ་ན་ལས་དེ་ནི་དེ་བོ་སྔ་མོ་དེ་ན་བོ་དྲན་ཏེ་ཡོང་ནོ། དེ་ཡིན་ཀྱང་ནི་ཇ་སྟེ་ལས་ཀ་ཟུག་ཏེམ་ཞིག་ག་གཉིད་སད་དགོས་ཤེས་རག་ས་ན་དེ་ག་དེ་ནི་ཕི་སྤྲོ་བ་དེ་ནི་ང་དང་དྲན་པ་དང་ལྡན་པའི་སྒོ་ནས་ཟིན་ན་མཛད་ན་ཏེམ་དེ་ན་ག་ཏག་ཏག་གཉིད་སད་ཐུབ་བ་ནོ། འོ་ད་དེ་ཚོ་གི་ཐོག་ནས་དེ་ནས་གཟིམ་དགོས་ཤེས་ཟེར་ནོ། དེ་ཚོ་མཛད་དེ་ལས་དེ་ནས་བསམ་པ་རྣམ་པར་དག་པ། དེ་ནས་དཀོན་མཆོག་རྗེས་སུ་དྲན་པ་དང་མཉམ་པོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་མི་འབྲལ་བའི་ངང་ནས་དེ་ནས་གཟིམ་ས་མཛད་ན་ལས་གཉིད་ལོག་མཁན་པོ་ཚང་མ་དེ་ནས་དགེ་བ་གྱུར་པ་ཅིག་ཕན་ཐོགས་འདུག་པ་ལས་ང་དང་འདི་ཞག་སྔོན་ལ་ཡིག་ཆ་འཇུག་དགོས་གསུངས་ཏེ་ཡོང་འདུག་པ་ལས་ད་ངེད་ཅག་ཚང་མས་ས་ན་མཛད་དེ་ནོག་པ། འོ་ད་དེང་ནས་བཟུང་སྟེ་གཉིད་ལོག་གམ་བག་མེད་གྱུར་ཀྱང་བསོད་ནམས་ཤུགས་རྒྱུན་མི་འཆད་པ་དུ་མ་འབྱུང་། ནམ་མཁའ་མཉམ་པ་རབ་ཏུ་འབྱུང་ལ་སོགས་པའི་སྒོ་ནས་མ་རྒྱ་ཆེན་མོ་སེམས་བསྐྱེད་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ང་དང་ལྟ་ན་ཟེར་དུ་ཡོད་ད་ལས། འོ་ད་དེ་འོ་ཐུགས་ལ་དྲན་ཏེ་ལས་དེ་ནི་འདི་ལོ་ཟེར་ཏེ་ཉམས་ལེན་མཛད་དགོས་ས་ནོ། དེ་ནས་ཡང་སྐབས་སྐབས་རེ་ང་དང་འཆི་བ་མི་རྟག་པ་དྲན་ཏེ་ལས། དེ་ནས་ང་དང་ཉི་མ་གཅིག་གི་ནང་ལས། དེ་ནས་ཉི་མ་གཅིག་དེ་ནས་ཤར་བ་ནས་ཉི་མ་སྐྱོད་སྐྱོད་ཚག་པ་ལས་ང་དང་ནས་མི་ཚེ་དེ་ནས་སྦྱར་ཏེ། དེ་ནས་ཡང་མི་རྟག་པ་སྒོམ་ཚུལ་དེ་ཚོའང་ལྟ་ན་ཟེར་དུ་ཡོང་ནོ། ཆོས་སྐད་ཅིག་གི་ནང་ལས། དཔེ་བོར་ན་ལས་ང་དང་ཉི་མ་ཅག་ཤར་ར་ཅིག་དང་མཉམ་པོ་དེ་ནས་ཤར་རི་དུས་པོ་ང་དང་རང་ཆུང་ཨ་མ་ཨ་མ་ནས་དེ་ནས་སྐྱེས་ཀ་ནས་དེ་ནས་བྱིས་པའི་ད་ཕྲུ་གུ་སྐྱེས་པའི་དུས་ཙོགས་ཤིག་ཡིན་ནོ། ད་ཨི་ཙོགས་ང་དང་སྐྱེས་ཟེར་ན་ཨི་ཙོགས་ཤིག་ཡིན་ནོ་ཧ་ལ་སོང་སྟེ། ད་ཉིན་གུང་ཙམ་མ་སླེབས་པ་ཅིག་དང་མཉམ་པོ་ལ་ད་དར་ལ་བབས་ཀ་ནས་ང་དང་ལང་ཚོ་ཡིན་སྐབས་སུ་ད་ཉི་མ་མ་ཤིན་ལིན་ཅང་མེད་པ་དེ་ནི་ཉི་མ་གནམ་ལག་མོ་ཡོད་ན་དེ་ཉི་མ་དྲོན་མོ་དེ་ནི་དྲོན་འཇམ་ལག་མོ་བདེ་མོ་སྐྱིད་པོ་ཡོང་ནོ། འོ་ད་དེ་ནི་ཉི་མ་རྒས་ཀྱི་མི་ཁ་ལས་དེ་ནི་ང་དང་དེ་ནི་རྒས་པའི་དེ་ནི་རྟགས་པོ་ཐོན་མཁན་པོ་དྲན་ཅེས། ཡི་ཙོགས་ལ་དེ་ནི་རྒས་ཆ་ནོ་ཧ་ལ། དེ་ནི་ད་ཉི་མ་སྐྱོད་ད་ཅིག་དང་མཉམ་པོ་ལས། སྐྱོད་དེ་མུན་པ་མུན་དིག་ཆ་ཅིག་དང་མཉམ་པོ། ཡི་ཙོགས་ལ་ང་དང་དེ་ནི་ད་ཤི་ཅེས་ཟེར་ནོ་ཧ་ལ། བསམ་སྟེ་འདི་ཚོ་བ་དེ་ནི་ང་དང་འཆི་བ་མི་རྟག་པ་ཡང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 ་དེ་ནི་དྲན་ན་མཛད་ཅེས། ཉི་མ་ཤར། དེ་ནི་ཉིན་གུང་སླེབས། དེ་ནི་དགོང་མོ་རྒས། འོ་ད་དེ་ཚོ་བ་རྒྱུ་ར་ཅིག་དང་མཉམ་པོ་ལས། དེ་ནི་ད་ དེ་དུས་དུས་སི་ཀ་ང་དང་ཡང་མི་རྟག་པ་ཨི་ཙོགས་ལ་ང་དང་ཡང་མི་རྟག་པ་འགྱུར་ཅེས་ཡོད་དེ་ནོག་ཧ་ལ། ནམ་ཤི་ཅེས་ཟེར་མཁན་པོ་ཆོང་པ་དང་མེད་ཀ་ནོག་བསམ་མ་སོང་། དེ་ན་ཙོགས་ལ་ལེ་མཚན་མོ་མུན་པ་མུན་དིག་ཅིག་སྐབས་ལ་ལེ་རྨི་ལམ་བར་དོའི་སྣང་བའི་ནང་དེ་ནི་ཙམ་ཞིག་དེ་ནི་བར་དོ་ནག་བར་དོ་མེད་འགྲོ། དག་ས་ང་དང་མི་ཡུལ་དཀར་པོའི་ནང་འདུག་ཙ་ན་ལེ། ཅང་ཙམ་མ་གར་བར་དོ་ཞིག་མེད་ཀ་ནོག་པ། ཡིན་ནའང་དེ་ནི་ཕི་ཏོ་བ་མུན་དིག་ཡིན་ན་ཙ་པིག་ཞིག་ང་དང་ཀི་ལོ་མི་ཊར་ཁ་ཅིག་འགྲུལ་ཏེ་སོང་ཟེར་ན་ལེ་མ་འཇིགས་ཏེ་ཅིག་ཅིག་འགྲུལ་ནང་ཐུབ་བ་མ་ནོག་ཨ་ལེ། ཁ་ཅིག་ད་མ་ནི་སྒོ་ཕི་ནང་འགྲུལ་མི་ཐུབ་ཀ་ན་དེ་ཟུག་ཡོང་ནོག་ལེ་འཇིགས་ཏེ། འོ་ད་དེ་ཚོ་ཡིན་ན་ལེ་བར་དོ་མུན་པ་མུན་ནག་ནང་ང་ག་ཟུག་ག་འཁྱམས་ཏེ་ཕྱིན་ཏེ་དུས་ལ་ཕན་ཆད་སྟབས་དམ་པའི་ཆོས་སྒྲུབ་དགོས་ཤེས་ཁག་ཅན་འདུག་ཧ་ལ་བསམ་སྟེ་ལེ། དེ་ཟུག་ག་ཐུགས་བསམ་གསལ་ཅེས། དེ་ནས་ཡང་ཐོ་རས་ལ་ཉི་མ་ཤར་ཏེ་ཡོང་ཞིག་དང་མཉམ་པོ་ལ་ཡང་ང་དང་སྐྱེ་བ་རྟིང་མ་ཟེར་མཁན་པོ་ཨི་ཙོགས་སྐྱེས་ཏེ་ཡོང་ཀ་ནོག་ཧ་ལ་བསམ་སྟེ། ཡང་དེ་ཟུག་ག་དེ་ནས་སྐྱེ་བ་རྟིང་མའི་ཉིང་མཚམས་སྦྱོར་ཚུལ་ལ་སྐོར་བོ་ན་ཡང་སྐབས་སྐབས་རེ་དྲན་ན་ཟེར་ན་ལེ། དེ་ཟུག་གི་ཐོག་ནས་དེ་ནས་ང་དང་སེམས་པོ་སྦྱངས་པ་ན། བདེན་པ་ང་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་སྐྱེ་ཐུབ་ཅེས་དང་། དེ་ནས་རང་གི་རྒྱུད་ལ་བག་ཆགས་བཟང་པོ་བཞག་ཐུབ་ཅེས་དང་། འཆི་བ་མི་རྟག་པ་དྲན་མཁན་ནས་བཞག་སྟེ་ལེ་དེ་ནས་ང་དང་དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད། བར་དུ་དགེ་སྦྱོར་དགོས་པའི་རྐྱེན་བྱེད། ཐ་མ་ཆོས་ཉན་པ་ཉིད་དུ་རྟོགས་པའི་གྲོགས་བྱེད་གསུངས་ཟེར་མཁན་ནང་བཞིན་ནས་དེ་ནས་ཕན་ཡོན་མང་པོ་ཐོབ་ཅེས་སི་དེ་ནས་ཕན་ཐོགས་ཡོད་དེ་ནོག་བསྟན་མཁན་ནས་བཞག་སྟེ་ལེ་ད་ཡི་ག་གསུངས་ཏེ་ཡོད་མཁན་ཚང་མ་ལེ་དེ་ནས་ང་དང་མི་ཚེ་ནང་ཉམས་ལེན་མ་བརྗེད་པ་མཛད་དེ་དུས་རྒྱུན་དུ། འོ་ད་ང་དང་ཞི་བ་ལྷ་བཀའ་དྲིན་ཅན་ནི་ལེ། ང་དང་འགྲོ་འཆག་ཉལ་འདུག་སྤྱོད་ལམ་ཚང་མ་དེ་ནི་ཡི་ཁ་ཞལ་ལྟ་བཟང་པོ་སལ་ཏེ་འདུག་ཨ་ལེ། ང་དང་མི་ཚེ་དོན་ལྡན་ལ་འགྱུར་ཅེས་ཚེ་རབས་ནས་ཚེ་རབས་བར་བདེ་བ་ཐོབ་ཅེས་སི་ཕིའ་ལེ། དེ་ཟུག་བྱང་ཆུབ་སེམས་དཔའ་ཆེན་མོ་ཞིག་ང་དང་འཇིག་རྟེན་ན་ཕེབས། འཇིག་རྟེན་ན་ཕེབས་ཏེ་ང་དང་ཆོས་ལྟ་ན་མཛད། ཆོས་ལྟ་ན་མཛད་མཁན་པོའང་ལེ་དེ་ནི་ད་སྔོན་བྱོན་ནས་དེ་ནི་ང་དང་ཆོས་རྒྱལ་རིམ་བྱོན་དང་ལོ་ཙཱ་བ་ཆེན་མོ་ཚང་མ་དང་པཎྜི་ཏ་ཆེན་མོ་ཚང་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ་ལེ་ང་དང་ཚགས་པ་དང་དྲིན་ཅན་རྩ་བའི་བླ་མ་འོང་ནས་ཐུགས་རྗེ་བཀའ་དྲིན་ལ་ང་དང་ཚང་མ་ང་དང་ཚགས་པ་འཕྲོད་འཕྲོད་དེ་ན་ང་དང་ཉམས་ལེན་མཛད་དེ་སྐྱོད་ན་ང་དང་ཚང་མ་ཚེ་རབས་ནས་ཚེ་རབས་བར་བདེ་བ་ཐོབ་ཅེས་སི་ནི་རྟེན་འབྲེལ་བཟང་པོ་འགྲིག་ཅེས་ཡིན་ནོག་གསུངས་ཏེ་དེ་ཟུག་གི་དེ་ནི་ཞལ་གདམས་ཟབ་མོ་གསུང་བ་མཛད་དེ་ཡིན་ནོག་དེ་སྐྱོད་པ་སང་ད་དེ་རིང་ང་དང་དུས་བཟང་ཁྱད་པར་ཅན་ད་ང་དང་གནམ་གང་ཡིན་ནོག་ལ། ད་ང་དང་དེ་ནི་ད་གླང་ལོའི་ལོའི་མཐའ་མའི་མཇུག་པོ་ཡིན་ནོག་དེ་སྐྱོད་པ་སང་ད་ང་དང་ཡང་དེ་རིང་ནས་ཕར་ལ་ལེ་དེ་ནི་ང་དང་མི་ཚེ་བོ་ཐེམ་ཁ་གཅིག་གི་ཐོག་འཛེགས་ཏེ་ན་སྐྱོད་ཅེས་ལ་ཐུག་སྟེ་ཡིན་ནོག་དེ་སྐྱོད་པ་སང་ལེ། དེ་ང་དང་འཆི་བ་མི་རྟག་པའོ་ཡང་ནས་ཡང་དུ་དྲན། ནངས་མོ་ཨི་ཙམ་ཚགས་པ་ང་དང་འདུག་ཅེས་ཤིག་ཡོད་ད་མེད་ད་ཟེར་ཤེས་ཤེས་མེད་པ་ཡིན་ནོག་སུ་སང་ཟེར་ཐུབ་ཅེས་མེད་ཀ་ནོག་དེ་ཡིན་ཁ་ནས་བཞེས་ཏེ་ལེ་ད་ལོ་ཡི་ལོ་སོ་མ་ཤར་མཁན་མེད་ན་ང་དང་ཚང་མས་དེ་ནས་ད་ཅིག་ཆོས་ལ་ཉམས་ལེན་རྒྱལ་ལ་ཞིག་ཡོང་ཅེས། སྒྲུབས་ཤིག་ཟེར་ཏེ་དེ་ནས་བླ་མ་དཀོན་མཆོག་རིན་པོ་ཆེ་ལ་གསོལ་བ་བཏབ་ཅེས་དང་རང་རང་སོ་སོའི་དམ་བཅའ་དྲག་པོ་བོར་ཏེ་ཉམས་ལེན་ཅི་ཉན་གང་ཉན་བཅོས། དེ་ནས་རང་དང་གཞན་ཚང་མ་ལ་ཕན་ཅེས་ཟེར་བའི་ང་བསམ་པ་བཟང་པོ་བཅོས་ཏེ་དེ་ནས་དམ་པའི་ཆོས་ལ་ཉམས་ལེན་རྒྱལ་ལ་ཞིག་བཅོས་ཐུགས་ལ་དགོངས་ཏེ་དེ་ནས་ལག་ལེན་མཛད་ཅེས་ཞུས་ཏེ་སྐུལ་མ་ཞུ་ཅེས་ཡིན། ངེད་གཅེས་པའི་མཆེད་གྲོགས་ཚང་མ་ལ་ཇུ་ལེ། དེ་རིང་དེ་ནས་ཡིན་ན་ལ་མཉམ་པོ་དེ་ནས་ཆོས་བཟང་པོ་བཞག་ཅེས་ཡིན། ཇུ་ལེ། ཐུགས་རྗེ་ཆེ།